ལྷན་རྒྱས་སྐུ་ཁམས་བཟང་། ཕྱི་ལོ་2024ནས་ལོ་ལྟར་དབྱར་དུས་སུ་གུ་རུ་འབུམ་ཚོགས་ཉིན་གསུམ་རེ་ཚོགས་སྲོལ་ཡོད་པ་བཞིན། འདི་ལོ་ཕྱི་ཟླ་5པའི་ཚེས་8ནས་ཚེས་10བར་ཉིན་གྲངས་གསུམ་རིང་ཧྥ་རན་སིའི་རྒྱལ་ས་པེ་རི་སི་གྲོང་སྡེ་12པའི་བོད་ཝང་སེ་ནང་པའི་ལྷ་ཁང་དུ་ཉིན་གསུམ་རིང་ཚོགས་བཞིན་པ་རེད་འདུག། དེའི་ཐད་གུ་རུ་འབུམ་ཚོགས་གོ་སྒྲིག་ཚོགས་པའི་ཚོགས་གཙོ་འཇམ་དབྱངས་ལགས་ནས་གསུངས་དོན། བཀྲ་ཤིས་བདེ་ལེགས། ངའི་མིང་ལ་སྨན་འཇམ་དབྱངས་ལབ་གི་ཡོད། ད་གུ་རུ་འབུམ་ཚོགས་དེ་2024ལ་ཨ་ནི་ཐེངས་དང་པོ་འགོ་བཙུགས་ཀྱི་ཡོད་རེད་ཤག། དེ་ནས་གུ་རུ་འབུམ་ཚོགས་དེ་འཚོགས་དགོས་ཡག་གི་དགོས་པ་རྒྱུ་མཚན་འདྲ་ཡིན་ན། ད་སྤྱིར་གོང་ས་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་ཆེད་དང་། ད་ང་ཚོ་འགྲོ་བ་སེམས་ཅན་ཐམས་ཅད་དུ་བདེ་སྐྱིད་ཀྱི་ཆེད་དང་། དེ་ནས་ད་དམག་འཁྲུག་རེད། ནད་ཡམས་རེད། འབྱུང་བཞིའི་གནོད་པ་རེད། དེའི་ཆེད་དུ་ང་ཚོ་བཙུགས་ཀྱི་ཡོད་རེད་ཤག། གུ་རུ་འབུམ་ཚོགས་དེ་ད་འཛིན་མཁན་གྱི་རིན་པོ་ཆེ་དེ་ཨ་ནི་དཀོན་མཆོག་ཀུན་དགའ་ཟེར་ང་ཕ་ཡུལ་གཅིག་པ། ཨ་ནི་ཁོ་ཡི་ཧྥ་རན་སིར་སླེབས་ནས་ལོ་40ཕྱིན་གྱི་འདུག། ཨ་ནི་ཁོང་གི་གུ་རུ་འབུམ་ཚོགས་འཛིན་མཁན་གོ་དང་གུ་རུ་འབུམ་ཚོགས་སྦྱིན་པའི་བདག་པོ། གུ་རུ་འབུམ་ཚོགས་དེ་གྲ་སྒྲིག་བྱས་ནོ་ཁོང་རེད། ཨ་ནི་ད་དེ་བོད་པ་འབྲེལ་མཐུད་པ་དང་། ཨ་ནི་གོ་སྒྲིག་གི་ད་ཚོགས་གཙོ་འགྲོ་ང་དེ་ཆགས་པ་རེད། ད་གུ་རུ་འབུམ་ཚོགས་ཀྱི་ཚོགས་མགོན་ལ་སྔོན་མ་2024ནས་ལྷ་རྩེ་རིན་པོ་ཆེ་ཟེར། ཨ་ནི་ཁོང་བཞུགས་ས་དེ་ལོན་ཌོན་ན་བཞུགས་འདུག། དེ་ཉིན་གསུམ་གི་རིང་ཨ་ནི་ཚོགས་མགོན་ལ་ང་ཚོ་གདན་འདྲེན་ཞུས་པ་རེད། དེ་ཡིན་ཚུལ་གི་གུ་རུ་འབུམ་ཚོགས་དེ་2025ལ་ཨ་ནི་གཟའ་པ་སངས་འདྲ་ཟིན་ན་མི་2800འདུག། ཨ་ནི་ད་གཟའ་སྤེན་པ་འདྲ་ན་1800འདུག། ཨ་ནི་གཟའ་ཉི་མ་ལ་3500འདུག། ཁྱོན་བསྡོམས་ཕལ་ཆེར་6000ཟིག་ཉིན་གསུམ་མ་དེ་འདྲའི་ཟིག་ཕེབས་གི་འདུག། ད་ད་ལོ་འདྲ་ཟིན་ན་2026གི་ཕྱི་ཟླ་5པའི་ཚེས་པ་8ལ། དེ་ནས་གཟའ་པ་སངས་ཉིན་པར་མི་2200ཟིག་འདུག། ང་ཚོ་འདི་གླང་མགོ་བཏགས་ཡག་གི་ཨ་ནི་གྲངས་ཀ་ཅིག་ཡོད་རེད། དེ་གི་ད་གཟའ་སྤེན་པ་ལ་ད་2026གི་ཕྱི་ཟླ་5པའི་ཚེས་པ་9འཁེལ་འདུག། ཚེས་9པ་ལ་ད་ག་རེ་རེད་ལབ་གི་འདུག་ན། འདི་མི་ཁ་རྩང་2200འདྲ་དེ་འདྲ་འདུག། དེ་འདྲ་རེད་ཤག། དེ་གི་འདི་ད་མི་མང་གི་ཚང་མ་ཨ་ནི་གཙོ་བོ་འདི་གུ་རུ་འབུམ་ཚོགས་དེ་གཙོ་བོ་རྒྱལ་བ་རིན་པོ་ཆེ་ཁོང་གོང་ས་རྒྱལ་བ་རིན་པོ་ཆེ་ཡར་ཞུས། ཨ་ནི་ཁོང་གི་ད་ལྟ་འདི་ཡག་པོ་འདུག་ཟེར། ཨ་ནི་ང་ཚོ་འདི་བཙུགས་སྐྱོར་དེ་འདྲ་རེད་ཤག། གང་ལྟར་མི་མང་ཚོ་ལ་ཡ་གསོལ་ཇ་བཞེས་པ་ནས་བྱས་ཞལ་ལག་ནས་བྱས་ཚང་མ་རིན་མེད་ཐོག་ནས་སྦྱིན་པ་བཏང་གནང་གི་འདུག་ལ། དེ་ཚོ་གནས་སྟངས་ག་འདྲ་འདྲ་བོ་ཅིག་རེད། དེ་ད་ག་ནང་བཞིན་དེའི་ཐོག་ལ་ཕྱག་ལས་གནང་མཁན་མི་མང་པོ་ཞེ་པོ་ཅིག་དེ་གྲ་སྒྲིག་གནང་གི་འདུག། དང་བླངས་ཀྱི་ཅིག་ཕྱག་ལས་གནང་མཁན་ཡིན་ན་དངོས་གནས་ཁོ་རང་མི་གྲངས་མང་པོ། ཨ་ནི་ཁོ་རང་ཚོ་ཞབས་ཞུ་དེ་ཚོ་ཚད་དང་ལྡན་པ་དེ་འདྲ་གནང་གི་འདུག། ལྷག་པར་དུ་ཡང་ཅིག་བྱིས་པ་ཆུང་ཆུང་དེ་ཚོ་ལ་ལྟ་རྟོག་བྱེད་མཁན་འདུག། དེ་ནས་སྲུང་སྐྱོབ་མི་སྣ་དེ་འདྲ་ཧྥ་རན་སི་གི་ཡུལ་མི་དེ་འདྲ་འདུག། བདེ་འཇགས་ལ་ལྟ་མཁན་འདུག། ད་ག་ནང་བཞིན་འཕྲོད་བསྟེན་ཐོག་ལ་ནི་འགན་འཁུར་གནང་དེ་ཚོ་ག་འདྲ་ག་འདྲ་གོ་སྒྲིག་གནང་དགོས། སྤྱིར་བཏང་ད་ང་ཚོ་འདི་གོ་སྒྲིག་དེ་ལོ་གཅིག་ཟིག་གི་གྲ་སྒྲིག་བྱེད་ཡ་དང་ཚོགས་ཁང་གཡར་ཡ་དང་། དེ་ནས་ད་འདི་གུ་རུ་འབུམ་ཚོགས་དེ་རྒྱ་ཆེ་སོང་ནོ། ཨ་ནི་མི་མང་དང་བླངས་མང་པོ་ཅིག་སྐད་གཏོང་དགོས་འདུག། ད་དང་བླངས་པ་ཟིག་གུ་རུ་འབུམ་ཚོགས་དང་བླངས་པ་མི་40ཟིག་ངས་ཚོགས་པ་བཙུགས་གི། དེ་ནས་དེ་གྲ་སྒྲིག་བྱེད་དགོས། སྤྱིར་བཏང་ད་ང་ཚོའི་ཐབ་ཚང་དང་ཨ་ནི་སྤུ་གུ་ལྟ་མཁན་དང་ཨ་ནི་མཆོད་སྐོར་དང་དེ་མིན་མི་30ཟིག་ཡོད་རེད། ཨ་ནི་སྤུ་གུ་ལྟ་ས་ཟིག་ང་ཚོ་དམིགས་བསལ་གི་ཅིག་བཟོས་ཡོད་རེད། 2024ནས། ཨ་ནི་ལོ་རེ་ལོ་རེ་ཡར་རྒྱས་དང་ཨ་ནི་ཅིག་ཉམས་མྱོང་དང་དེ་མིན་ཐོག་ནས་བོད་པ་བུ་མོ་བདུན་ཟིག་ཡོད་རེད། ཨ་ནི་ཁོ་རང་ཚོས་ཡག་པོ་ཅིག་ད་ལྟ་ལྟ་ཡ་དང་དང་བླངས་གི་ཐོག་ནས་ལྟ་ཡ་དང་ཧ་ལས་པ་གི། ད་ཁོ་རང་ཚོ་ཡིན་ན་ང་ཚོ་ས་ག་ཟླ་བ་འདི་ལ་བརྟེན་ནས་དེ་ནས་ཧྥ་རན་སི་ས་གནས་རྒྱ་ཆེ་བའི་བོད་རིགས་སྤུན་ཟླ་ཚང་མ་ལ་ད་ཅིག་ང་ཚོ་ཁ་ཡོད་ལག་ཡོད་ཀྱི་ཐོག་ནས་ཅིག་ཡག་པོ་ཟིག་གཏོང་ཐུབ་ན་ཨ་ནི་དགེ་མཚན་འདུག་ཟེར་དེ་འདྲ་རེད་ཤག། དེ་ནས་ད་གཙོ་བོ་ང་ཚོ་ཡང་ད་ལྟ་ཧྥ་རན་སི་གི་སྒང་ད་ལྟ་སི་ཁི་རི་ཊི་ཟེར་དགོས་ན་ད་སྲུང་སྐྱོབ་པ། མི་མང་སྲུང་སྐྱོབ་ཀྱི་ཆེད་དུ་རིན་པོ་ཆེ་དཀོན་མཆོག་ཀུན་དགའ་ཁོང་གི་སློབ་མ་ཡིན་ནི་ཧྥ་རན་སི་གི་མི་15ཟིག་དེ་ད་ང་ཚོ་སྲུང་སྐྱོབ་ཀྱི་ཆེད་དུ་ད་སྤུ་གུ་ཆ་ག་ག་རེ་ལྟ་ཡ་དང་དེ་འདྲ་རེད་ཤག། དེ་ནས་སྨན་ཁང་གཅིག་བཙུགས་ཡོད། སྨན་ཁང་དེ་ད་ཧྥ་རན་སི་རང་གི་སྨན་པ་ཡིན་ནི་སྨན་པ་གསུམ་ཡོད། རིན་པོ་ཆེ་དཀོན་མཆོག་ཀུན་དགའ་ཁོང་རང་གི་སློབ་མ་ཡིན་པའི་ཆ་ནས་ད་ལྟ་དེ་མོ་གི་མི་གསུམ་མོ། ད་འདི་གུ་རུ་འབུམ་ཚོགས་འཚོགས་དུས་སྐབས་སུ་ཅིག་དོན་རྐྱེན་དེ་བྱུང་ན་ག་རེ་བྱེད་དགོས་ན་ཨ་ནི་ཕར་བཏོན་ན། དེ་འདྲ་གི་ང་ཚོ་དེ་འདྲ་གི་གྲ་སྒྲིག་གི་རྣམ་པ་འདྲ་བོ་དེ་ཅིག་ཡོད་རེད། ད་སྤྱིར་བཏང་འདྲ་ཟིན་ཚིག་གི་ཧྥ་རན་སི་རྒྱ་ཆེའི་མི་མང་གི་ཧ་ལས་པ་གི་ཅིག་གདེང་འཇོག་ཆེན་པོ། སྤྱིར་བཏང་གུ་རུ་འབུམ་ཚོགས་ཟེར་ཡ་དེ་ཕྱི་མིང་གི་ཡ་དང་། གུ་རུ་འབུམ་ཚོགས་ཟེར་གྱི་དེ་གོང་ས་རྒྱལ་བ་རིན་པོ་ཆེ་ཁོང་གི་ཐེངས་དང་པོ་ཁོང་གི་རྡ་རམ་ས་ལ་ཨ་ནི་རྟག་པར་འཚོགས་གོ་ནས། དེ་ནས་ང་ཚོའི་ཧྥ་རན་སི་ས་གནས་འདི་ན་གུ་རུ་འབུམ་ཚོགས་དེ་མི་མང་ད་ཚང་མས་ཧུ་རུ་པུ་རུ་ཅིག་འཚོགས་གོ་གི་བོ་དེ་དེ་རེད་ཤག་མ་གཏོགས་ས་ག་ཟླ་ང་ཚོ་ཆོས་ ཆོས་ཁོ་ན་གོ་ད་ང་ཚོ་ད་རེས་ཆོས་སྒྲུབ་པ་དུས་སྐབས་རེད་ཤག་དེ་ནས་བོད་རིགས་སྤུན་ཟླ་ཚང་མ་ཁོ་རང་ཚོ་མཉམ་འཛོམས་ཕྱི་རྒྱལ་གི་ལུང་པ་ན་མཉམ་འཛོམས་བྱེད་ཡ་དེ་དཀའ་ལས་ཁག་པོ་འདུག་ཚང་མ་མཉམ་འཛོམས་བྱས། ད་གཟའ་ཉི་མའི་མཐའ་མ་དེ་ལ་ང་ཚོ་ཡང་གཅིག་སྐོར་བྲོ་རྣམ་པ་འགྲོ་སྟོན། སྐོར་བྲོ་འཁྲབ་ཡ་གི་རྒྱུ་མཚན་ག་རེ་ལབ་ན། ད་ལོ་ཆུང་ཆུང་ད་དེ་འདྲ་གི་སོ་ཡང་གཅིག་ང་ཚོ་བོད་གི་རིག་གཞུང་དེ་ཆགས་འདུག་དེ་ཡིན་ཚིག་གི་ཡང་ཚང་མ་ལོ་ཆུང་ཆུང་དེ་ཚོ་ད་ཡང་ཟེར་གྱི་མེད་གི། ཚང་མ་དགའ་དགའ་སྤྲོ་སྤྲོ་གི་ཐོག་ནས་ང་ཚོ་འཚོགས་ནས་དེ་འདྲ་ཡི་ཤག་ཧ་ལས་པ་དྲི་བ་གལ་ཆེན་པོ་ཅིག་རེད་ཤག་སྤྱིར་བཏང་ང་རང་ཚོའི་ག་རེ་ལབ་ན་ད་རིན་པོ་ཆེ་དཀོན་མཆོག་ཀུན་དགའ་ལ་ངས་ཞུས་ཡིན། གུ་རུ་འབུམ་ཚོགས་དེ་གཅིག་འཚོགས་ཐུབ། རྒྱུན་རིང་པོ་ད་སྐྱོང་ཐུབ་ན་ཧ་ལས་པ་དགེ་མཚན་འདུག་ཟེར། ད་ང་ཚོས་འདི་གུ་རུ་འབུམ་ཚོགས་འཚོགས་དུས་དཔལ་འབྱོར་བསྡུ་ལེན་ཡོད་མ་རེད། ཚོང་རྒྱག་གོ་མ་རེད། སློང་མོ་བྱེད་གོ་མ་རེད། ད་ཆོས་ཕྱོགས་ཁོ་ན་ང་རང་ཚོ་བོད་པ་རང་ང་བཙུགས་སྐྱོ་རེད་ཤག་དེ་འདྲ་རེད་ཤག་ད་ང་ཚོས་ཡུན་རིང་པོ་ཟིག་ག་ཨག་ཇེ་འཇགས་ཟིན་ན་ལྟ་ཡ་རེད། དེང་སང་དཔལ་འབྱོར་ལོ་རེ་ལོ་རེ་དཔལ་འབྱོར་དཀའ་ངལ་ཇེ་ཆེ་དང་ཇེ་ཆེ། འགྲོ་སོང་ཇེ་ཆེ་ཇེ་ཆེ་དེ་འདྲ་རེད་ཤག་དེ་མིའི་ཐོག་ནས་གི་ད་ངས་རྒྱུན་རིང་པོ་ཟིག་འཚོགས་ན་ང་ཚོ་རིན་པོ་ཆེ་འཚོགས་ནས་ཟིག་ད་དེ་བཤད་དཀའ་ལས་ཁག་པོ་རེད་ཤག་ཨ་ནི་དེ་འདྲ་རེད་ཤག་སྤྱིར་བཏང་འདྲ་ཟིན་ཚིག་གི་ད་ལོ་ན་ནིང་ད་ལོ་ནི་ལོ་རེ་ལོ་རེ་ཡར་རྒྱས་ཀྱི་རྣམ་པ་དང་མི་མང་གི་ད་གདེང་འཇོག་དང་དེ་འདྲ་ཧ་ལས་པ་གི་ཅིག་ཡག་པོ་ཆགས་ཀྱི་འདུག་བསམ་གྱི་གི་དེ་འདྲ་རེད་ཤག་ཁ་རྩང་འདི་གུ་རུ་འབུམ་ཚོགས་འཚོགས་ས་གི་ས་ཆ་གི་ཕ་ཕྱིར་ལོག་ཏུ་ན་མི་མང་གི་ཅིག་ཁ་ལག་འདྲ་བཙོང་དེ་འདྲ་ཅིག་མང་པོ་ཡོད། ཡིན་ན་ད་ང་ཚོ་འདི་ར་སྐོར་འདི་ནང་ནས་ད་ག་རེ་ལབ་དགོས་ན་འཚོགས་ཀྱི་ཡོད་རེད་མ་གཏོགས་ཕྱིར་ལོག་ཁོ་རང་ཚོ་ང་ཚོ་ཁུར་བཏང་ཡོད་ནི་མ་རེད། ཇུས་གཏོགས་ཡོད་མ་རེད། ཁོ་རང་ཧྥ་རན་སི་གཞུང་གི་རེད། དེ་ཡིན་ཚེ་ང་ཚོ་ཆོས་སྒྲུབ་ཁོ་རེད། དེ་ཚང་ངམ་བསགས་ཡ་འགྲོ་དེ་མོ་རྐང་གཅིག་བྱས་མེད། ག་རེ་བྱས་མེད། ཨ་ནི་ཁོ་རང་ཚོ་ང་ཚོ་མཉམ་དུ་ག་རེ་ཚོང་བརྒྱབ་ན་ག་རེ་བྱས་ན་ང་ཚོ་ཅི་གང་ལབ་གི་མེད་ན་ཡང་མི་མང་གི་ཅིག་དེ་ཕྱི་གསལ་ནང་གསལ་བྱས་བཞག་ན་ཡག་པོ་འདུག་ར། གུ་རུ་འབུམ་ཚོགས་སང་གི་དེ་ཅིག་བཀག་གི་རྣམ་པ་འགྲོ་བོ་དང་ཨ་ནི་དེ་མི་བཀའ་བཀོད་བྱེད་གི་མེད་ཟེར་གྱི་དེ་ཕྱི་གསལ་ནང་གསལ་ཐོག་ནས་ཡིན། དེ་འདྲ་རེད། ང་ཚོ་གཙོ་བོ་ཆོས་སྒྲུབ་གཅིག་གི་གཅིག་ག་ཕར་ཟེར་རམ་ཐུན་མོང་དགེ་བ་འདྲ་རེད་ཤག་ཨ་ནི་རྙོག་དྲ་གཅིག་ག་མེད་ན་ཡག་པོ་འདུག་བཀའ་དྲིན་ཆེ།